ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་22དང་ཕྱི་ལོ་2022ལོའི་ཟླ་བ་བདུན་པའི་ཚེས་20རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ནང་ལྷ་ས་གྲོང་ཁྱེར་སྤྱི་བདེ་ཉེན་རྟོག་ལས་ཁུངས་ཟེར་བས་གསལ་བསྒྲགས་ཤིག་སྤེལ་ཏེ། ཁྲིམས་འགལ་གནས་ཚུལ་མཁོ་སྤྲོད་བྱས་ན་བྱ་དགའ་སྤྲོད་རྒྱུ་ཡིན་ལུགས་སོགས་བརྗོད་བཞིན། སྤྱི་ཚོགས་ནང་ལ་བརྡབ་གསིག་ཤུགས་ཆེ་རུ་གཏོང་བཞིན་པའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་འོག་ལ་ཨ་རིའི་མཐོ་སློབ་ཏུ་སློབ་གཉེར་གནང་བཞིན་པའི་སློབ་མ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་བདུན་པ་དེ་བཞིན་ལེགས་པར་མཇུག་སྒྲིལ་བའི་སྐོར། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་འཕྲོད་བསྟེན་ལས་མི་ཡི་ནུས་སྟོབས་གོང་འཕེལ་གཏོང་ཐབས་ཀྱི་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་སྔ་རོལ་དུ། ལྷ་ས་གྲོང་ཁྱེར་སྤྱི་བདེ་ཉེན་རྟོག་ལས་ཁུངས་ཟེར་བས་རྒྱ་ཆེ་མང་ཚོགས་ལ་ཉེན་བརྡའི་ཚུལ་དུ་ཁྲིམས་འགལ་ཉེས་གསོག་གི་གནས་ཚུལ། གཙོ་བོ་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཉེས་གསོག་བྱ་སྤྱོད་ཟེར་བ་གནས་ཚུལ་བསྡུ་རྒྱུ་ཡི་སྐོར་བརྡ་ཁྱབ་ཅིག་བཏང་བ་དང་། བརྡ་ཁྱབ་ནང་མང་ཚོགས་ནས་ཉེན་རྟོག་ལས་ཁུངས་སུ་ཁྲིམས་འགལ་གནས་ཚུལ་མཁོ་སྤྲོད་བྱས་ན་བྱ་དགའ་སྤྲོད་རྒྱུ་ཡིན་ལུགས་ཀྱི་གསལ་བསྒྲགས་སྤེལ་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བརྡ་ཁྱབ་འདི་ལྟ་བུས་བོད་ནང་གི་བོད་མི་ཁྲོད་ལ་ཕན་ཚུན་འཆམ་མཐུན་མེད་པ་བཟོ་རྒྱུ་དང་། སྤྱི་ཚོགས་ནང་ལ་བརྡབ་གསིག་གཏོང་རྒྱུར་དམིགས་པའི་སྲིད་བྱུས་ངན་བཅངས་ཤིག་ཡིན་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུང་གི་འདུག། སྤྱིར་བཏང་མི་མང་ཚོ་ལ་སྐུལ་སློང་བྱས་ནས་ཡོད་ར། གཅིག་གིས་གཅིག་ལ་ཐེར་འདོན་བྱེད་ཡ་དང་། སྔོན་མ་ནས་འདི་ནས་སེམས་ཕ་དང་བུ་བཟའ་ཚང་བར་ལ་གཅིག་གཅིག་ཐེར་འདོན་བྱེད་ཡ། ད་དེ་ཚོ་སྤྱིར་བཏང་གི་རིག་གཞུང་ཚང་མ་ནང་དེ་སྡུག་ཅག་བརྩི་དགོས་རེད་དང་། ཅིག་རྒྱ་ནག་གཞུང་དང་དམར་ཤོག་ཚོགས་པ་ག་དུས་ན་དེ་འབོད་སྐུལ་བྱེད་ཡ་སྐུལ་སློང་བྱེད་བསྡད་ཡོད་རེད། ད་ལྟ་དེ་སྤྱི་ཚོགས་དེ་དེ་གི་སྤྱི་ཚོགས་ནང་ལ་འཆམ་མཐུན་མེད་པ་འབྲེལ་བ་མེད་པ་བཟོ་བསྡད་ཡ། རྒྱ་ནག་གཞུང་དེ་ཤུགས་ཆེན་པོ་བྱས་ནས་བོད་ལ་སྟངས་འཛིན་བྱེད་ཡ་ཐབས་ཤེས་བྱེད་བསྡད་ཡོད་རེད། དེ་བྱེད་ས་དེ་གཙོ་ཆེ་ཤོས་ག་རེ་ཟེར་གི། དཔེར་ན་ནི་མི་བསད་ཁྲག་སྦྱོར་ན་དེ་ཚོ་ཡིན་ན། ཅིག་ག་རེ་ཟེར་རོ། བདེ་སྲུང་ལས་བྱེད་ཀྱི་ལས་ཀ་རེད་བ། འོན་ཀྱང་ད་ལྟ་དེ་ཁོ་བཤད་བསྡད་དེ་ཚོ་ཚང་མ་དེ་སྤྱིར་བཏང་མི་མང་གི་འཚོ་བའི་ནང་ལ་ཡོད་བསྡད་བ། དཔེར་ན་འདི་དཀྲུག་གཏམ་བཤད་པ་ཟེར་དེ་དཀྲུག་གཏམ་དེ་ག་རེ་ལ་ཟེར་གི་རེད་ཟེར་ཏེ། རྒྱ་ནག་གཞུང་ཁོ་ཚོ་སྟངས་འཛིན་བྱེད་གི་རེད། དཔེར་ན་ཡང་ན་འབར་རྫས་ཀྱི་རིགས་ཟེར་དུས། དཔེར་ན་བོད་ས་ཆ་ས་ཆ་ཆེན་པོ་ཡིན་པ་ཡིན་ཙང་ས་གནས་མང་པོ་ཅིག་མི་མང་གི་སོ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 ་ནང་ལ་ས་སྣུམ་དང་འདི་ཚོ་དེ་ཚོ་ཉར་གི་རེད། ག་རེ་ཟེར་ས་སྣུམ་རྒྱག་ཆོག་ཆོག་ཡོད་མ་རེད་བ། འོན་ཀྱང་དེ་ཚོ་ཚང་མ་འབར་རྫས་ཀྱི་རིགས་རེད་འདུག་རེད། དེ་ནང་བཞིན་ཆོས་ལུགས་ཐོག་ནས་ཇུས་གཏོགས་བསྟན་མི་ཆོག་ཟེར་དེ་ག་རེ་རེད་ཟེར་ན། ས་གནས་ནང་དེ་ཚོ་ལ་ཆོས་ལུགས་དང་དགོན་པས་ས་གནས་ཡུལ་མི་ལ་ཕན་ཐོགས་ཡ་དང་རྒྱབ་སྐྱོར་བྱེད་ཡ་རོགས་པ་བྱེད་ཡ། དཔེར་ན་ནི་ཡུལ་ཤུལ་ས་ཡོམ་བརྒྱུད་དུ་དེ་རོགས་པ་བྱེད་ཡ་དེ་ཚོ་ཚང་མ་རྒྱ་ནག་གཞུང་ག་རེ་མཐོང་གི་རེད་ཟེར་ན། ཆོས་ལུགས་ཀྱི་ཁོ་ཚོ་རྒྱ་ནག་གི་ཤུགས་རྐྱེན་དེ་ཡོད་ར། ཉམས་དམས་གཏོང་ཡ་དང་ཆོས་ལུགས་དེ་རྒྱ་ནག་ལས་གཞུང་ལས་ནུས་པ་ཆེ་རུ་འགྲོ་ཡ། མི་མང་ས་ནས་ཆེ་མཐོང་ཆེ་རུ་འགྲོ་ཡ་དེ་འདྲ་གི་འགྲན་བསྡུར་ཅིག་ཡིན་པ་དང་དགྲ་བོ་ཅིག་ཡིན་པ་ངོས་འཛིན་བྱས་ཡོད་རེད། དེ་ནང་བཞིན་བོད་མི་ཕྱི་ལོགས་བཙན་བྱོལ་བོད་མི་དང་དེ་ཚོ་ངོ་སྤྲོད་འབྲེལ་བ་ཏོག་ཙམ་བྱུང་བ་ཙམ་གྱིས་ཁོ་ཚོ་དེ་གསང་བ་གནས་ཚུལ་བཤད་སོང་ཟེར་ཡ་འདྲ། སྤྱིར་བཏང་མི་མང་གསང་བ་གནས་ཚུལ་ཤེས་གི་མ་རེད། འོན་ཀྱང་འབྲེལ་བ་བཙལ་བ་ཙམ་གྱིས་གསང་བ་གནས་ཚུལ་བཤད་སོང་ཟེར་ཡ་དེ་བ་དེ་འདྲ་བྱས་ནས་དེ་ཚོ་ཚང་མ་ག་རེ་མཚོན་དགོས་རེད་ཟེར་ན། མི་མང་སྐུལ་སློང་བྱས་ནས་པེ་ཤག་སྤྲད་རྔན་པ་སྤྲད་ནས་མི་གི་སོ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 ་བརྩེ་བ་ག་རེ་ཟེར། གནས་ཚུལ་དེ་ཚོ་ཕར་ཚུར་གྲོགས་པོ་ཡིན་པ་བརྩེ་བ་ཡིན་ནང་མི་ཡིན་པ་བཟའ་ཚང་ཡིན་པ་དེ་ཚོ་ཤེས་གི་རེད་མ་གཏོགས་སྤྱིར་བཏང་མི་ཤེས་གི་མ་རེད། དེ་ཚོ་དེ་ནས་ཐེར་འདོན་བྱས་ནས་པེ་ཤག་དང་དེ་ཚོ་གི་ཐོག་ནས་སོ་སོ་གི་བཟང་སྤྱོད་དང་མི་གི་སྤྱོད་པ་དེ་ཚོ་ཚང་མ་གཏོར་བརླག་བྱེད་ཡ་དང་། དེ་ནས་སྤྱི་ཚོགས་ནང་སྟངས་འཛིན་བྱེད་ཐུབ་ཡ། དེ་ནས་མི་མང་གི་ནམ་རྒྱུན་སྐད་ཆ་བཤད་ཡ་ཡིན་ན་འདྲ། ཆོས་ལ་བྱེད་ཡ་ཡིན་ན་འདྲ། ཐ་ན་འཚོ་བའི་དགོས་མཁོ་ཉར་ཡ་ཡིན་ན་འདྲ། ཐ་ན་གྲི། གྲི་ཡིན། བོད་ནང་ཡིན་ན་ཁོ་གྲི་བཏང་ཡ་དེ་ལུགས་སྲོལ་རེད། འཚོ་བའི་མཁོ་ཡོ་ཆས་ཅིག་རེད། དེ་ཚོ་བཏང་ཡ་དེ་ཚོ་ཚང་མ་ཐེར་འདོན་ཁོངས་སུ་ཚུད་ཡོད་རེད། དེ་ནང་བཞིན་ཆོས་ལུགས་ཀྱི་ཐེ་ཇུས་བྱེད་ཀྱི་འདུག་ཟེར་ནས་ཆོས་ལུགས་ཀྱི་སྐད་ཆ་བཤད་པ་ཙམ་གྱིས་ཐེ་ཇུས་རེད་དེ། དེ་ཚོ་ཚང་མ་གི་ཐོག་ནས་ག་རེ་མཚོན་དགོས་རེད་ཟེར་ན། སྔོན་མ་ནས་ནི་ནག་ཉེས་དང་ཉེས་ཅན་དང་ཁྲིམས་ཐོག་ལ་ཉེས་ཅན་ཡིན་པ་དེ་ཚོ་རེད་མ། དེ་མིན་ཡོད་མེད་པ་ལ་ད་ལྟ་དེ་འཚོ་བའི་ནང་གི་ཆོས་སྐད་ཆ་བཤད་སྟངས་དང་དྲ་རྒྱ་དང་དེ་ཚོ་སྐད་ཆ་བཤད་བསྡད་པ་དེ་ཚོ་ཏོག་ཙམ་ཕར་ཚུར་འབྲེལ་བ་ཡོད་མེད་དེ་ཚོ་ཚང་མ་ལ་རྡུང་རྡེག་བཏང་ཡ། རྡུང་རྡེག་བཏང་ཡ་དེ་ཡང་རྒྱ་ནག་གཞུང་ཁོ་ཚོ་གི་དེ་གསང་བ་ལས་ཁུངས་མི་འདུག་འདི་མི་མང་ཕར་ཚུར་སྐུལ་སློང་བྱེད་ཡ་དེ་གི་ཐོག་ནས་སྤྱི་ཚོགས་དེ་ལ་ཧ་ལས་པ་གི་བརྡབ་གསིག་དང་། སྤྱི་ཚོགས་རུལ་བ་བཟོ་ཡ། དེ་འདྲ་གི་སྲིད་ཇུས་ཅིག་མེད་འགྲོ་བསམ་སོང་། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཕྱི་ལོ་2020ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་འོག་ལ་ཨ་རིའི་མཐོ་སློབ་ཏུ་སློབ་གཉེར་གནང་བཞིན་པའི་སློབ་མ་ཁག་ཅིག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་སྐུ་ཚབ་དོན་ཁང་གི་ལོ་རྒྱུས་དང་འོས་འགན་སྐོར། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་སུ་སྲིད་དོན་ཚོགས་པ་ཟུང་འབྲེལ་གྱིས་བོད་དོན་ལ་རྒྱབ་སྐྱོར་གནང་བཞིན་པའི་སྐོར། ལྷག་པར་དུ་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་བའི་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དང་། ཕྱི་ལོ་2018ལོར་བོད་དུ་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་ཡིག། ཕྱོགས་མཚུངས་ཟླ་བ་འདིའི་ཚེས་13ཉིན་ལ་ཨ་རིའི་གྲོས་ཚོགས་སུ་བཏོན་པའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འགྲེལ་བརྗོད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཀྱི་སློབ་གཉེར་བ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་རྒྱ་རིགས་སློབ་གཉེར་བ་རྣམས་དང་འབྲེལ་བ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་དང་། བོད་དོན་འཐབ་རྩོད་ཐོག་ལ་འགན་འཁུར་ཆེ་བཞེས་དགོས་པའི་གཞེན་སྐུལ་གནང་འདུག། ཉེ་དུས་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་གོ་སྒྲིག་གནང་བའི་བསྐྱར་ཞིབ་ཚོགས་འདུ་ཐེངས་བདུན་པ་དེ་བཞིན་ལེགས་པར་མཇུག་སྒྲིལ་འདུག་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྤྱི་ཚོགས་ཁྲོད་ནད་གཞི་མང་ཤོས་ཡོད་པ་ཁྲག་རླུང་སྟོད་འཚངས་ཧའི་པར་ཊེན་ཤན་ནད་གཞི་དང་། དབུགས་བསགས་གཉན་ཚད། ཕོ་བའི་གཉན་ཚད། ཟ་ཁུ་གཅིན་སྙིའི་ནད་གཞི། ཤ་རྒྱུས་དང་རུས་པའི་ནད་གཞི་བཅས་གདོང་ལེན་གནང་རྒྱུའི་ཐད་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། ཐེངས་འདིའི་བསྐྱར་ཞིབ་ཚོགས་འདུའི་ཐོག་ལ་རང་རེའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཞབས་ཞུ་སྒྲུབ་མཁན་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་སྒྲིག་འཛུགས་སོགས་ནས་གསོ་བ་རིག་པ་དང་ཕྱི་ལུགས་སྨན་བཅོས་གཉིས་ཀྱི་འབྲེལ་ཡོད་མི་སྣ་ཁྱོན་60་མཉམ་ཞུགས་གནང་སྟེ། རང་རེ་སོ་སོའི་ལུགས་ཀྱི་ཐོག་ནས་གོང་གསལ་ནད་གཞི་དང་འབྲེལ་བའི་ཉམས་མྱོང་དང་ཤེས་བྱ་བཅོས་ཐབས་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་རེས་གནང་བ་མ་ཟད། རང་རེའི་བོད་མི་སྤྱི་ཚོགས་ཁྲོད་ལ་ནད་གཞིའི་ཁྱབ་གདལ་མང་ཤོས་ལྔ་དེ་དག་གདོང་ལེན་གང་འདྲ་གནང་དགོས་མིན་ཐད་ལ་གྲོས་ཆོད་ཅིག་ཀྱང་བཞག་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཚོགས་བཅར་བ་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མ་འོངས་པར་ཡང་བོད་མིའི་སྤྱི་ཚོགས་ཁྲོད་ལ་འཕྲོད་བསྟེན་གནས་སྟངས་ཡར་རྒྱས་སླད་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་འདུག། དེའི་བར་ན་འཕྲོད་བསྟེན་ལས་ཁུངས་ནས་ཡང་ཁ་ཉིན་ཕྱི་ཚེས་18་ནས་22་བར་ཉིན་གྲངས་ལྔའི་རིང་ལ་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་འཕྲོད་བསྟེན་ལས་མི་ཡི་ནུས་སྟོབས་གོང་འཕེལ་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། སྤྱིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ས་གནས་ཁག་ཏུ་ལག་བསྟར་གནང་བཞིན་པའི་ལས་གཞི་རྣམས་ལྟ་རྟོག་དང་ལམ་སྟོན་ཞུ་བདེ་བའི་ཆེད་དུ་དམིགས་ཏེ། ཀར་ན་ཊ་ཀ་མངའ་སྡེའི་ནང་ལ་ཡོད་པའི་བོད་མིའི་གཞིས་ཆགས་ཁག་དང་། རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས། ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་ཆགས། ཧི་མ་ཅལ་མངའ་སྡེའི་ནང་ལ་ཡོད་པའི་བོད་མིའི་གཞིས་ཆགས། རྒྱ་གར་དབུས་ཕྱོགས་ཀྱི་བོད་མིའི་གཞིས་ཆགས། ད་ག་ནང་བཞིན་རྡ་ས་དང་ལྡི་ལི། ལ་དྭགས་བཅས་སུ་འཕྲོད་བསྟེན་སློབ་སྟོན་པ་རེ་རེ་བསྐོ་འཛུགས་གནང་ཡོད་པ་བཞིན། འཕྲོད་བསྟེན་སློབ་སྟོན་པའམ་འབྲེལ་མཐུད་པའི་ཁྱབ་ཁོངས་ས་གནས་སུ་ལས་གཞི་དང་འབྲེལ་བའི་གྲངས་མཛོད་བསྡུ་ལེན་གྱིས་མཚོན་ལས་གཞིའི་ལས་འཆར་ཁག་ལ་ལམ་སྟོན་གནང་དགོས་ཀྱི་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།